ཐོག་མ་དེ་ལ་རྣམ་པ་ལྷན་རྒྱས་ཚང་མ་དགོང་མོ་བདེ་ལེགས་ཞུ་བ་ཡིན། དེ་ནས་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀུན་སྤངས་མཐོང་གྲོལ་རིན་པོ་ཆེ་ལ་ཡང་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ཨ་ནི་དེ་རིང་འདིར་ང་ཚོ་ལྷ་རྒྱལ་སྲས་མོ་རྣམ་རྒྱལ་སྒྲོལ་དཀར་ལགས་བོད་མི་མང་གི་སྤྱི་འཐུས་བཀུར་འོས་སྤྱི་འཐུས་འདུག་སེ་ཆིབས་བསྒྱུར་གནང་བ་དེ་ལ་རྣམ་པ་ལྷན་རྒྱས་ཚང་མའི་ངོས་ནས་ད་ང་ཚོ་རྩ་བའི་བོད་ལུགས་མེད་ན་ཕྱི་ལུགས་ཀྱི་ལྟར་གྱི་ཚང་མས་དགའ་བསུ་ཞུས་བྱས་ཕྱག་ཤུགས་ཆེན་པོ་ཞིག་བརྡབ་རོགས་གནང་ཞུ་བ་ཡིན། དེ་འདྲ་འཚམས་འདྲི་ཡོད་གསུངས། སྐུ་ངོ་དང་ལྷན་དུ་དེ་ལྷ་རྒྱ་རི་མ་ཡུམ་ལགས་རེད། ད་ག་ནང་བཞིན་ང་ཚོའི་ཁྲི་ཆེན་རྣམ་རྒྱལ་དབང་ཕྱུག་ལགས་ཀྱིས་ད་ལྟ་བྱམས་པ་ཡོན་ཏན་ལགས་གསུངས་པ་ནང་དང་ཁ་ཤོར་ད་མ་འོངས་པའི་གི་ཨ་ནི་ད་གལ་སྲིད་ད་ཞུས་པས་ན་ད་ང་ཚོ་ག་ཚོད་ད་དེ་ལྕམ་ཁྲི་ལྕམ་ཨ་ནི་བསྟན་འཛིན་བག་གྲོས་ལགས་ཨ་ནི་གཙོས་པའི་དེ་རིང་ད་དེ་ལ་ཡ་ད་ང་ཚོ་རྩ་བའི་མངའ་རིས་སྤྱི་མཐུན་ཚོགས་པ་དང་འབྲེལ་བའི་ཡིན་པ་སོང་ཙང་དབུས་སྤྱི་ཁྱབ་ཀྱི་རིག་གཞུང་འགན་འཛིན་བྱམས་པ་ཡོན་ཏན་ལགས་རེད། ད་ག་ནང་བཞིན་ས་གནས་ཀྱི་ཚོགས་གཙོ་ཚོགས་གཞོན་དྲུང་ཆེ་དབུས་པའི་རྒྱུན་ལས་རྣམ་པ། ཨ་ནི་དབུས་ཀྱི་རྒྱུན་ཟུར་རྣམ་པ། ས་གནས་ཀྱི་རྒྱུན་ལས་དང་རྒྱུན་ལས་ཟུར་པ་རྣམ་པ། ད་ག་ནང་བཞིན་གྱི་དེ་ལ་ཡ་ད་རྩ་བའི་ང་ཚོ་གྲོགས་པོ་གྲོགས་མོ་མང་པོ་ཕེབས་གནང་ཤག་ཨ་ནི་ལྷག་པར་དུ་དེའི་ནང་ལ་ཡོད་པ་རྣམ་པ་ལྷན་རྒྱས་ཚོ་ཅིག་ག་སོགས་ར་ད་འདས་པའི་སྤྱི་ཚོགས་ནང་ལ་ཡ་འགན་འཁྱེར་མྱོང་མཁན་གཞོན་ནུ་བུད་མེད་སྤྱི་མཐུན་ཚོགས་པ་དེ་འདྲའི་གནང་བསྡད་མཁན་མང་པོ་ཡོད་པ་སོང་ཙང་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ད་དེ་རིང་དགོང་དྲོ་ལ་ཡ་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཐུགས་རྗེ་གནང་། ད་རྣམ་པ་ལྷན་རྒྱས་ཚང་མས་ཀྱི་ཕལ་ཆེར་བཀའ་མོལ་གནང་མཁན་མང་པོ་རེ་ཞིག་ཏུ་ཉོབ་སི་སི་རེ་ཆགས་ཡོད་སྲིད་པ་རེད། ད་ཡིན་པས་ན་དགོངས་སེལ་ཞུ་ཡས་དང་སྦྲགས་ནས་སྐད་ཆ་ཚིག་ཁ་ཤས་ཤིག་དེ་ས་མིག་མ་མཐོང་ཙམ་མ་ཞུས་པ་ཡིན་ན་ཡང་དགོངས་གཅིག་གི་ནང་དོན་འགྲིག་གི་མི་འདུག་གསུང་གི་འདུག་འདི་འདྲས་ཅིག་ཆ་ནས་ད་གོང་ནས་མར་དྲུང་ཆེ་ལགས་ཀྱིས་ཅིག་གསུངས། ཚོགས་གཙོས་ཅིག་གསུངས། བྱམས་པ་ཡོན་ཏན་ལགས་ཀྱིས་རྒྱས་ཤིང་རྒྱས་པ་ལོ་རྒྱུས་གསུངས་གནང་དུས་ཕལ་ཆེར་ང་ལ་ཡང་ཞེ་དྲག་མ་ལྷག་མཁན་འདྲ་བོ་ཆགས་སོང་། ད་ཡིན་པས་ཡིན་ན་ཡང་ང་ཚོའི་བོད་པའི་ལུགས་སྲོལ་གྱི་རྟགས་རྟེན་འབྲེལ་གྱི་ཆེད་དུ་ལ་སྟོང་མིན་ཙམ་ཟེར་ཡ་ཞིག་ཞུ་དགོས་ཀྱི་ཡོད་སོང་ཙང་ཚིག་ཁ་ཤས་ཤིག་མར་ཞུ་ཡ་ལ་ཡ་ག་རེ་འདུག་ཞུ་བས་ན་ཐོག་མ་དེ་ལ་ཡ་ད་ལྟ་དྲུང་ཆེ་ལགས་ཀྱིས་གསུངས་པའི་དེ་ཡ་ངས་ད་རེས་གནད་འགག་ཞིག་ཆགས་ཀྱི་འདུག་བསམ་གི། ཁ་སང་དེ་སྐུ་ངོ་དེ་ཆིབས་བསྒྱུར་གནང་དེ་གི་དུས་ཚོད་དེ་ད་ག་ཚོད་རེད་ཤིན་ཏུ་ནས་ཁག་པོ་རུ་ཆགས་བསྡད་ཀྱི་ཡོད་རེད། ཡིན་པས་ཡིན་ན་ཡང་མངའ་རིས་མི་མང་དང་མངའ་རིས་འབྲེལ་ཡོད་ཀྱི་ཆ་ནས་ཨ་ནི་མང་པོ་ཅིག་གིས་ང་ཚོར་ས་གནས་གཞན་པ་ནས་རེད། རྒྱ་གར་བལ་ཡུལ་ནས་རེད། འབོད་སྐུལ་གནང་མཁན་རེད། རེ་སྐུལ་གནང་མཁན་རེད། བརྒྱུད་སྐུལ་བྱེད་མཁན་ཟེར་བ་རེད། དེ་འདྲས་ཡང་སེ་ཡོང་གི་འདུག་སྐུ་ངོ་ལ་ཡ་ཆེ་བསྟོད་དང་གུས་བཀུར་ཞུ་མཁན་ཚོ་གིས། རྣམ་པ་ལྷན་རྒྱས་ཚོའི་ངོས་ནས་ད་རེས་ཐུབ་པ་ཡིན་ན་མི་མང་འདུ་འཛོམས་ཆེན་པོ་བྱེད་ཀྱི་གསུང་གི་འདུག་མ་བྱུང་བ་ཡིན་ན་ཨ་ནི་དེ་ལས་ཆུང་ད་དེ་རིང་ལྟ་བུ་ཅིག་དེ་ལས་མ་བྱུང་བ་ཡིན་ན་རྒྱུན་ལས་རྣམ་པ་ཚོ་མཇལ་བྱས་ནས་ཡིན་གཅིག་མིན་གཅིག་སྐུ་ངོ་ལ་ཞལ་ལག་ཅིག་བཀྱག་རོགས་གནང་ཞེས་གསུང་གི་འདུག་དེ་ཡིན་དུས་སྒང་ལ་རྣམ་པ་ལྷན་རྒྱས་ཚོ་དྲ་རྒྱའི་བརྒྱུད་ནས་གཟིགས་ཀྱི་ཡོད་པ་ཡིན་ན་ཨ་ནི་དེ་རིང་དེ་ས་གནས་ཀྱི་ཚོགས་གཙོ་དབུས་པའི་རྒྱུན་ལས་རྣམ་པ་ཚོ་ཐུགས་ཁུར་གནང་བྱས་ནས་གོ་སྒྲིག་ང་ཚོས་ཞུས་ཡོད་ཞེས་ཐོག་མ་དེར་འདི་ཞུ་ཡས་ཡིན། ཡིན་པ་ཡིན་ན་ཡང་ད་ས་གནས་ཀྱི་གནས་སྟངས་ལ་གཞི་བཞག་པའི་འདི་ཡང་གསལ་བཤད་ཅིག་མ་ཞུས་ན་འགྲིག་གི་མི་འདུག་ད་རེས་ང་ཚོ་གཅིག་ནི་དབྱར་ཁའི་གུང་སེང་རེད། གཉིས་ནས་ས་གནས་ནིའུ་ཡོག་དང་ནིའུ་ཇར་སི་ད་ང་ཚོ་དེར་སླེབས་བྱས་མི་ལོ་20་འགྲོ་གི་རེད། དེ་འདྲའི་ཅིག་གི་གནས་སྟངས་ལ་ས་གནས་འདི་གི་ཁོར་ཡུག་དང་ད་ག་ཚོད་རེད་རླུང་བུ་འདྲ་བོ་དེ་ལྷགས་པ་དེ་ག་ལ་གང་འཚམ་སླེབས་ཡོང་དུས་ཕྱི་ལོགས་ལ་གུང་སེང་འགྲོ་ཡ་གི་ལམ་ལུགས་དེ་ཞེ་པོ་དར་རྒྱས་ཆེན་པོ་རེད། ལྷག་པར་དུ་རྣམ་པ་ལྷན་རྒྱས་ཚོ་མཁྱེན་གྱི་རེད་བ། རྒྱལ་ཡུམ་ཆེན་མོ་གི་ད་ལྟ་GCM་གི་ཁེ་ན་ཌར་ཚུད་ཀྱི་ཡོད་དུས་ང་ཚོའི་རྒྱུན་ལས་རེད་ནང་མི་རེད་མང་པོ་ཅིག་ཕ་གིར་ཕེབས་སོང་བ། དེ་འདྲའི་ཆ་ནས་ཡང་མི་ཚོགས་འཛོམས་ཡས་ལས་ཁག་པོ་འདུག་སོ་སོའི་ངོས་ནས་ཚོགས་གཙོ་ལ་བཀའ་འདྲི་ག་ཚོད་རེད་འབོད་སྐུལ་ཞུས་པས་ཉི་མ་ཁ་ཤས་ཕྱིར་འཐེན་གནང་ཐུབ་ཡས་མི་འདུག་བས། ཡིན་པས་ན་ཚོགས་གཙོ་སྐུ་ངོ་གི་དུས་ཚོད་ལ་བསྟུན་བྱས་ཁྱོན་ནས་སྟབས་བདེ་བོ་མི་འདུག་གསུང་གི་འདུག་ད་ཡིན་པས་ཡིན་ན་ཡང་དེ་རིང་མི་ཚོགས་འདི་གམ་ཞིག་སྐུ་ངོ་ལ་ཡང་རྒྱབ་སྐྱོར་དང་དགའ་མོས་གནང་བྱས་ནས་ཕེབས་ཐུབ་པ་འདི་ང་ཚོ་སྤོབས་པ་དང་དགའ་སྤྲོ་ཆེན་པོ་བྱུང་། རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་ནས་ད་ལྟ་ཚོགས་གཙོ་གིས་ག་ལ་གང་འཚམ་ང་ཚོར་འབྲེལ་བའི་སྐོར་ལ་བཀའ་མོལ་གནང་ཚར་སོང་། བྱམས་པ་ཡོན་ཏན་ལགས་གསུངས་ཚར་སོང་། ང་ལ་ཞེ་པོ་དམིགས་བསལ་ཞུ་ཡ་མི་འདུག་ད་ཡིན་ནའི་ཡང་ད་ཅི་གོང་དུ་བསྐྱར་དུ་ཞུས་པ་ནང་ལྟར་རེད། ཚིག་ཁ་ཤས་ཞུ་ཡ་ལ་ག་རེ་འདུག་ཞུས་པ་ཡིན་ན། དང་པོ་དེ་ལ་ཡ་ཨ་ནི་ལྷ་རྒྱ་རི་སྲས་མོ་སྐུ་ངོ་རྣམ་རྒྱལ་སྒྲོལ་དཀར་ལགས་དངོས་གནས་གུས་བཀུར་འོས་པ། ཆེ་བསྟོད་ཞུ་འོས་པ། བརྩི་བཀུར་ཞུ་འོས་པ། གཞོན་སྐྱེས་ནང་ནས་གཟེངས་སུ་ཐོན་པ་ཡིན་པ་འདི་ང་ཚོ་བརྗོད་མེད་རེད། འདི་རྣམ་པ་ལྷན་རྒྱས་ཚང་མས་མཁྱེན་གྱི་རེད། ད་ཡིན་ནའི་ཡང་ཁོ་སྤྱི་ཚོགས་ནང་ལ་ཉ་དང་ཇོ་མོ་འབེལ་བ་རོ། ལྷག་པར་དུ་ང་ཚོ་རྒན་པ་རྣམ་པ་ཚོ་གསུང་གི་ཡོད། ཁོ་ཆུ་ཆེན་པོ་ནང་ལ་མཚོ་ཆེན་པོ་ནང་ལ་དུག་སྦྲུལ་མང་པོ་ཡོད་རེད། དེ་འདྲས་ཀྱི་གནས་སྟངས་ཤིག་ལ་བཞག་པའི་གི་བསམ་བློ་མཐུན་མ་མཐུན་དང་དགའ་མ་དགའ་ཏོག་ཙམ་ཡོང་གི་ཡོད་རེད། འདི་ཚོ་གལ་ཆེན་པོ་ཞེ་དྲག་གལ་མ་རེད། འདི་གས་འདི་ངའི་ངོས་ནས་ག་རེ་ཞུ་དགོས་ཡོད་ཟེར་བ་ཡིན་ན་བོད་པ་ཞིག་ཡིན་པ་ངས་ངོས་འཛིན་ཞུ་གི་མེད། རྒྱ་མིས་ཀྱི་དངོས་ཤུགས་བརྒྱུད་གསུམ་ནས་བརྒྱུད་སྐུལ་བྱས་བྱས་ནང་ཁུལ་དཀྲུག་མཁན་གྱི་ཐབས་ཤེས་བྱེད་མཁན་མི་འདི་ཚོ་མ་གཏོགས་ངས་འདི་བོད་མི་གཅིག་དངོས་གནས་བོད་མི་མཚན་ཉིད་ལྡན་པ་ཅིག་ངས་ཡིན་པ་ངས་ངོས་འཛིན་ཞུ་གི་མེད་དེ། དེ་འདྲའི་ཅིག་གི་ཆ་ནས་ཨ་ནི་དངོས་གནས་ང་ཚོ་དེང་དུས་ཀྱི་དུས་རབས་འདིའི་ནང་ལ་ཡང་ ཨ་ནི་སྲས་མོ་ལྟ་བུ་གི་འགན་འཁྱེར་བྱས་ནས་ཕྱག་ལས་འདི་གམ་གནང་ཡ་འདི་ངས་གཟི་བརྗིད་རེད་བསམ་གྱི་འདུག་རྒྱལ་བ་རིན་པོ་ཆེས་བཀའ་སློབ་ང་ཚོ་ཁེ་ན་ཌ་གནང་ཡོད་རེད་བ། ད་ཕྱི་རྒྱལ་ནང་ལ་སླེབས་བྱས་ནས་སློབ་སྦྱོང་ཨོ་ཅིག་ཐོབ་ར་བཙན་བྱོལ་ངས་འདི་ཞུ་དགོས། རྒྱལ་བ་རིན་པོ་ཆེ་དང་ཤེས་རིག་གི་བཀའ་དྲིན་ལ་བརྟེན་ད་ང་ཚོ་ག་ལ་གང་འཚམ་ཅིག་ཟ་འདོད་འགྲོ་འདོད་ཅིག་ཐུབ་ཀྱི་ཡོད་རེད་བ། དེ་ནས་ད་ཨ་རིར་སླེབས་ལས་ཀ་རོགས་བྱས་ཁང་པ་བྱས་བྱས་མོ་ཊ་བྱས་བྱས་ད་མོ་ཊ་གཉིས་ཙམ་གསུམ་ཙམ་ཁང་པ་གཉིས་ཙམ་གསུམ་ཙམ་ཡོད་མཁན་བོད་པ་མང་པོ་རེད། གཟི་བརྗིད་རེད། འདི་དགོས་ཀྱི་ཡོད་རེད། ད་མི་ལ་རྒྱུ་དགོས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཡང་ང་ཚོ་འདི་ཡོད་པའི་སྒང་ལ་སོ་སོ་ག་ནས་ཡིན་པ་འདི་སོ་སོས་བློས་བཏང་གི་ཡོད་མ་རེད་བ། དེ་འདྲས་ཅིག་གི་ཆ་ནས་སྐུ་ངོ་གི་འགན་འཁྱེར་བ་དེ་ངས་གཟི་བརྗིད་རེད་བསམ་གྱི་ཡོད། ད་དེ་བས་དེ་དང་འབྲེལ་བའི་སོ་སོ་དཔེ་མཚོན་ཅིག་ཞུས་ནས་ཚིག་གཅིག་ཞུས་པ་ཡིན་ན། ང་ཨ་རི་ལ་95སླེབས་རེད། ད་2000ནས་བྱས་ནས་ནང་མི་ཟླ་སྒྲིལ་བྱས་ནས་འདིར་སླེབས་རེད། 2001གི་ལོ་ལ་2000སླེབས་ནས་ཟླ་བ་ཁ་ཤས་ནང་ལ་བོད་རིགས་སྤྱི་མཐུན་ཚོགས་པའི་བདམས་བྱུང་། འདེམས་ཐོན་བྱུང་སོང་། ཨ་ནི་ཞབས་ཕྱི་ཞུས་པ་ཡིན། དཀའ་ངལ་ཆེན་པོ་རེད། ད་དེ་ལུགས་དེ་ཡིན་པས་ན་ཞུས་པ་ཡིན། དེའི་ལོ་དེ་ལ་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཆིབས་བསྒྱུར་གནང་བྱས་ནས་དཔེ་དེ་ང་ཚོ་ཚོགས་འདུ་རྒྱས་འཛོམས་ཞེ་པོ་ཅིག་མི་ནི་སོ་ཊ་ལ་ཡ་ཚོགས་གནང་བ་རེད། བོད་རིགས་སྤྱི་མཐུན་ཚོགས་པ་དང་བོད་མི་ཡོངས་རྫོགས་ཚོགས། ཚོགས་གནང་བྱས་ནས་ང་ཚོ་ཚོགས་འདུ་ཚོགས་པའི་སྐབས་མཚམས་ལ་ད་དེ་དུས་བལ་ཡུལ་ནང་ལ་གཞོན་ནུ་བྱས་ཡིན། ས་གནས་གྲོས་ཚོགས་རང་བདེན་དང་ཞབས་ཕྱི་རེ་ཞུས་བྱས་ཅིག་སོ་སོའི་གི་སེམས་ལ་ཡོད་པ་དེ་དང་ཕར་ཕྱོགས་ནས་བཀའ་མོལ་ག་རེ་གནང་བ་དེ་མི་སུ་ཡིན་མིན་ལ་མ་ལྟོས་པའི་གི་གང་ལྟར་འདི་འདོད་པ་དང་སོ་སོའི་བསམ་ཚུལ་མཐུན་གྱི་མེད་པ་ཡིན་ན་གུས་ཞབས་དང་ལྡན་པའི་སྒང་ནས་ཞུ་གི་ཡོད། འདི་ད་དུང་ཡིན་ན་ང་ཚོ་ཞུ་དགོས་ཀྱི་རེད་བསམ་གྱི་འདུག་རེད་བ། དེ་འདྲས་ཅིག་གི་ཆ་ནས་བསམ་ཚུལ་ཞུས་པའི་སྐབས་དུ་ལ་ཡ་ད་གོང་ས་མཆོག་གི་ཁྱིམ་ཚང་གི་དངོས་གནས་སྲས་ཅིག་ཕེབས་བྱས་ནས་ང་ལ་ཡ་མི་མང་དཀྱིལ་ལ་ཡ་ཚུར་ཕེབས་བྱས་ནས་ཕྱག་བཏང་ནས་ཨ་ནི་དཔེ་ཡག་པོ་འདུག་མུ་མཐུད་ནས་keep it up གསུངས་འདུག་ངས་ཁོང་རང་ལ་ད་ག་ག་རེ་ཞུས་ཡིན་ཞུས་པ་ཡིན་ན། ང་ཚོའི་ངོས་ནས་ཞུ་དང་ཞུ་ང་ཚོའི་སྒང་ལ་སྤྱི་པའི་གི་ལས་འགན་རེད། ལྷག་པར་དུ་སོ་སོ་འདྲ་བོ་བྱས་ན་དངོས་གནས་ས་གནས་ཁུག་ཀྱོག་ཅིག་གི་ཕྲུ་གུ་ཡིན། ཕ་མ་ཁ་སོ་རེད། ད་དེ་དཔལ་འབྱོར་ནུས་པ་ལྡན་པ་དེ་འདྲ་དང་ཚད་ལྡན་པ་དེ་འདྲ་གང་ཡང་མ་རེད། ཡིན་པས་ན་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་ཤེས་རིག་ཐུགས་རྗེ་བཀའ་དྲིན་ལ་དེ་རིང་འདི་ཨ་རིར་སླེབས་བྱས་རྣམ་པ་ལྷན་རྒྱས་ཚོ་མདུན་ལ་ཡར་ལངས་བྱས་སྐད་ཆ་བཤད་དེ་གོང་ས་མཆོག་དང་ཤེས་རིག་བཀའ་དྲིན་ཡིན་པ་དེ་སོ་སོ་ངོས་འཛིན་ཐུབ་ཀྱི་ཡོད། ཡིན་པ་ཡིན་ན་ཡང་ང་ཚོའི་རྒྱ་ཆེ་བ་དང་རྣམ་པ་ལྷན་རྒྱས་ཚོ་གཅིག་གནང་བ་དེ་འགྲིག་གི་མ་རེད། ད་རྣམ་པ་ལྷན་རྒྱས་ཚོ་གིས་མུ་མཐུད་ནས་དངོས་གནས་སྣེ་ཁྲིད་རོགས་གནང་། ང་ཚོ་རྒྱབ་ལ་ཡོད་ངས་ཞུས་པ་ཡིན། ད་ག་ནང་དང་སྐུ་ངོ་ལ་དེ་རིང་འདི་ཞུ་ཡས་ཡིན། སྐུ་ངོ་ལྟ་བུ་གི་བོད་པའི་སྤྱི་ཚོགས་ཀྱི་ལས་འགན་འཁྱེར་ཡས་འདི་བཞག་གི་མ་རེད། དངོས་གནས་ཡིད་ཆེས་ཡོད། ཡིན་ནའི་འདི་མ་བཞག་རོགས་གནང་། མུ་མཐུད་ནས་གང་ལྟར་གནང་རོགས་གནང་། མ་འོངས་པ་ལ་ཡ་ད་ངས་ང་ཙམ་མ་རེད། ད་མང་པོ་ཅིག་གིས་མ་འོངས་པ་ལ་ཡ་ད་འདི་རྣམ་པ་ལྷན་རྒྱས་ཚོ་ཞུས་ཡོད་ནས་ཁྱད་པར་གང་ཡང་ཡོད་མ་རེད། མ་འོངས་པ་ལ་སྲིད་སྐྱོང་གི་འོས་མི་འོས་པ་ཅིག་རེད་ཤག་གསུང་མཁན་མང་པོ་ཡོད་རེད་བ། འདི་མང་པོ་ཡོད་རེད། འདི་ངའི་ཚིག་མ་རེད། འདི་མང་པོ་ཡོད་རེད། འདི་འདྲས་ཡིན་དུས་སྒང་ལ་གང་ལྟར་ཕྱག་ལས་མུ་མཐུད་ནས་གནང་གི་རེད། གནང་རོགས་གནང་། ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་གིས་གསུང་གི་ཡོད་རེད། བླ་ཆེན་རྣམ་པ་ཚོ་གིས་གསུང་གི་ཡོད་རེད། རྒན་པ་རྣམ་པ་ཚོ་གིས་གསུང་གི་ཡོད་རེད། སྤྱི་དོན་སྒྲུབ་ན་སྒེར་དོན་ལས་ཀྱིས་འགྲུབ་ཞེས་གསུང་གི་འདུག་ཨ། འདི་ཏན་ཏན་འགྲུབ་ཡོང་གི་རེད་བསམ་གྱི་འདུག་ལྷག་པར་དུ་དཔེ་ཆ་བཞག་ན་ད་ང་ཚོ་ནིའུ་ཡོག་ལ་ཚང་མ་གཅིག་པ་རེད། རེད་བ། ཡིན་པ་ཡིན་ནའི་དང་འདས་པའི་ད་མི་ལོ་འདིའི་ནང་ལ་བོད་རིགས་སྤྱི་མཐུན་ཚོགས་པ་དངོས་གནས་དང་པོ་2000ལོར་གཅིག་བྱས་པ་ཡིན། 2012་13ལ་ཚོགས་གཙོ་འགན་ཞིག་བྱས་པ་ཡིན། གཞོན་ནུ་ཚོགས་གཙོ་བྱས་པ་ཡིན། ད་མངའ་རིས་ཕལ་ཆེར་ཐེངས་མ་གསུམ་བྱས་པ་ཡིན། ད་ད་ལྟ་དབུས་ཀྱི་ཅིག་འགན་བཅོལ་བའི་ཆ་ནས་ན་ནིང་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་གྲུབ་པའི་རྗེས་ལ་ད་ཐུབ་ཀྱི་མ་རེད། དུས་ཚོད་ད་གང་ཅིའི་ཐོག་ནས་ཡོང་ས་མ་རེད་ཟེར་དུས་ཁོང་རྣམ་པ་ཚོ་གནང་དགོས་རེད་གསུང་གི་འདུག་ད་ག་ལ་གང་འཚམ་ཅིག་ཁ་སོ་ར་ཞབས་ཕྱི་འདྲ་བོ་ཞུས་པ་རེད། དོན་དག་འགྲུབ་ཀྱི་ཡོད་མེད་དང་མི་ཤེས་པས་གང་ལྟར་རེད་བ། ཅིག་སོ་སོའི་ངོས་ནས་ཐུབ་ཚོད་དེ་ང་ཚོ་ཞུ་ཡས་རེད། དེ་འདྲ་ཡིན་དུས་སྒང་ལ་ང་རང་ཚོ་ཚང་མས་ཀྱི་སྤྱི་པའི་ལས་དོན་སྒང་ལ་སྐུ་ངོ་ལ་རྒྱབ་སྐྱོར་གནང་དགོས་རེད། མུ་མཐུད་ནས་ང་ཚོ་གནང་དགོས་ཀྱི་འདུག་ད་འདི་འདྲས་ཅིག་ཞུས་པ་དང་སྦྲགས་ནས་ད་གཞོན་སྐྱེས་ཀྱི་དངོས་གནས་དགའ་མོས་བྱེད་ས་དང་ནུས་པ་ལྡན་པ་ཤེས་ཡོན་ལྡན་པ་རེད་བ། འདི་འདྲས་ང་ཚོ་དངོས་གནས་སྤྱི་འཐུས་ནང་ནས་དགོས་ཡས་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ང་ཚོ། ག་ཟེར་ན་ཡང་ང་ཚོ་མཚམས་རེ་མཚམས་རེ་ད་ང་འདི་མི་ཁོ་ག་དུས་ཡིན་ན་སོ་སོ་ངོས་ག་རེ་ཞུ་དགོས་ཟེར་ན། ངས་འདི་ནས་མར་བལྟས་བསྡད་དུས་མ་གི་དེ་གི་མཐོང་གི་རེད་མ་གཏོགས་རྒྱབ་ལོགས་དེ་གི་མཐོང་གི་མ་རེད་བ། ད་རྣམ་པ་ལྷན་རྒྱས་ཚོ་ཚུར་གཟིགས་ཟེར་དུས་དེ་ལ་ཡ་ཕྱོགས་དེ་མཐོང་གི་རེད་བ། དེ་ཡིན་དུས་ང་ཚོ་བོད་མི་ཚོ་གི་ལྟ་ཕྱོགས་དེ་ག་དུས་ཡིན་པ་ཡིན་ན་ང་ཚོ་གཅིག་སེན་ཊར་གཅིག་སླེབས་ས་ཅིག་བྱུང་ན་ཡག་པོ་མེད་ན། ཁ་ཅིག་མཚམས་རེ་མཚམས་རེ་ང་ཚོའི་གི་ག་ལ་ར་གཅིག་ང་ཚོའི་གི་ད་སྔས་མ་སློབ་གྲྭའི་སྐབས་དུ་ང་ཚོ་དགྲ་གཉེན་མགོན་གསུམ་གི་ངོས་འཛིན་ཟེར་ཞུ་བ་དེ་ཇེ་འགྲོ་ཇེ་འགྲོ་བྱེད་ཀྱི་ཡོད་པའི་བཟོ་འདྲ་ཞིག་མཐོང་གི་འདུག་ངས། དེང་སང་ང་ཚོ་འདི་ཏན་ཏན་ང་ཚོ་དགོངས་པ་ནུས་པ་དང་ལྡན་པའི་སྒང་ནས་བསམ་བློ་ནན་ཏན་བཏང་བྱས་ནས་ང་ཚོ་དགོངས་པ་བཞེས་དགོས་ཀྱི་འདུག་ད་ང་ཚོ་དངོས་གནས་དྲང་གནས་དེང་དུས་ཀྱི་དུས་རབས་ལ་བསྟུན་པའི་གི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཡང་དངོས་གནས་དཔུང་པ་བརྡར་ཤད་བྱས་ནས་ཕེབས་ཐུབ་དགོས་ཀྱི་རེད་ཟེར་སྐུ་མདུན་གྱི་འདས་པའི་ལོ་རྒྱུས་ནང་ལ་བཀའ་སློབ་མང་པོ་ཕེབས་ཡོད་ད། ད་དེའི་ཚང་ནས་གཞོན་སྐྱེས་མང་པོ་ཡོད་རེད། ཡོད་མ་རེད་ཞུ་གི་མེད། ཨ་ནི་སྐུ་ངོ་གཅིག་རེད། འདི་འདྲ་ཡིན་དུས་སྒང་ལ་དངོས་གནས་གཞོན་སྐྱེས་སྤུས་ཚད་དང་ལྡན་པ་བྱུང་དུས་སྐུ་ངོ་ལ་ཡ་ཕྱག་བཏང་ནས་རྣམ་པ་ལྷན་རྒྱས་ཚང་མས་དགའ་བསུ་ཞུ་རོགས་གནང་ཞེས་ཞུ་རེད། དངོས་གནས་གཞོན་སྐྱེས་ནང་ནས་ཚད་དང་ལྡན་པ་སྤུས་ཚད་དང་ལྡན་པ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡང་ངོམ་སུ་ཆོག་པ་རེད་བ། ད་ག་ནང་ལྟར་གྱི་ད་འཛམ་གླིང་རྒྱལ་སྤྱི་རེད། ལྷག་པར་དུ་རྒྱ་གར་ནང་ལ་རེད། རྒྱ་གར་སྐད་རེད། དབྱིན་ཇིའི་སྐད་རེད། ད་བོད་སྐད་དང་ཨ་ཅང་ཅང་རེད་བ། དེ་འདྲའི་ཐོག་ལ་ཡང་ང་ཚོ་བཀའ་མོལ་གནང་ཡས་དེ་དབུ་ཁྲིད་ཅིག་གི་ཆ་ནས་གལ་ཆེན་པོ་ཞེ་དྲག་རེད་བ། ཁ་སང་ སྔོན་མ་བལ་ཡུལ་ནང་ལ་ཡང་ང་ཚོ་ད་སོ་སོ་ཇུས་གཏོགས་རོགས་བྱས་བྱས་འདི་དམར་ཤོག་དང་པོ་ལངས་ཡོང་ག་དེ་སྐད་ཆ་ཉན་ག་འགྲོ་གི་ཡོད། སྐད་ཆ་ཉན་ག་འགྲོ་གི་ཡོད། གསུང་གི་རེད་ད་ཁོང་ཚོས། གལ་སྲིད་དམར་ཤོག་གི་བཀའ་སློབ་གནང་ས་ལ་ཡང་སླེབས་ཡོད་ན། དེ་རིང་འདི་ལ་ཡང་ཚོགས་པ་གཞན་པ་རེད་ད་ལ་བསམ་བློ་མ་མཐུན་གྱི་མི་སླེབས་ཡོད། སྐད་ཆ་བཤད་པ་ཡིན་ན་ཕྱེད་ཀ་ངས་དམར་ཤོག་བཟོ་ཐུབ་ཀྱི་ཡོད་ཟེར་དམར་ཤོག་གི་ཚོགས་པའི་གི་དབུ་ཁྲིད་རྣམ་པ་ཚོར་སྤོབས་པ་གདེང་ཚོད་འདི་གམ་ཟེར། འདི་ག་རེ་དེའི་སྐབས་དུ་ལས་བཀའ་མོལ་གནང་བྱས་ནས་བསམ་བློ་འགྱུར་བ་བཏང་ཐུབ་པའི་གི་ནུས་པ་ཡོད་གསུང་གི་ཡོད་རེད་པ། ད་འདི་གས་འདི་ང་ཚོ་གི་གཞོན་སྐྱེས་སྐུ་ནས་སྐུ་ངོ་ལྟ་བུ་ལ་འདུག་འདི་འདྲས་ཡིན་དུས་སྒང་ལ་ང་ཚོའི་གི་གང་ལྟར་ང་རང་ཚོ་ནང་ཁུལ་གྱི་ཆུང་ཙག་གི་གནད་དོན་སྒང་ལ་དགོངས་པ་ཙམ་མ་ཡིན་པ། ཆེ་ས་རྒྱལ་ཁབ་དང་མི་རིགས་རྒྱལ་སྤྱིའི་སྡིངས་ཆ་ལ་དགོངས་པ་བཞེས་བྱས་ནས་ང་ཚོ་སླད་མ་འོངས་པ་གི་ང་ཚོ་སྒང་ལ་ཡང་དགོངས་པ་བཞེས་དགོས་འདུག་བསམ་བློ་ནང་དགོངས་པ་བཞེས་དགོས་འདུག་ཞེས་ཞུ་ཡི། ད་འདི་དཔེ་མ་སྲིད་གལ་ཆེན་པོ་འདུག་དེང་སང་དུས་ཚོད་ལ་ཁ་སང་ནང་ཁུལ་གྱི་ང་ཚོ་བཀའ་མོལ་ཆུང་ཆུང་ཅིག་ལ་ད་ལྟའི་གི་གནས་སྟངས་དང་འོས་ཤོག་བླུག་སྟངས་ཅིག་གི་ཆ་ནས་མཐུན་མ་མཐུན་གྱི་བསམ་བློ་ལ་ཡ་ཨ་ནི་དཔེ་ཤོག་ཁག་རོ་ཞིག་བྱས་ཏག་ཏག་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་ཚོ་འོས་ཤོག་བླུག་པ་རེད་ཚར་བ་རེད། བསྡད་པ་རེད། དཔེར་ན་སྔོན་མ་2011ལོ་ལ་ཡ་ད་སྐད་ཆ་མང་པོ་རོ་ཆགས་ཀྱི་འདུག་ཡིན་པ་ཡིན་ན་འདི་གལ་ཆེན་པོ་འདུག་བསོད་ནམས་དབང་འདུས་ཀྱིས་མངའ་རིས་ཀྱི་མཛད་སྒོ་གཅིག་ལ་ཡ། བཀའ་མོལ་ཅིག་གནང་སོང་། དེ་ངའི་སེམས་ལ་ག་དུས་ཡིན་ན་འཇགས་བསྡད་ཀྱི་འདུག་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་གསུངས་སོང་། འོས་ཤོག་དེ་ངེད་ཀྱིས་བློ་བཟང་སེང་གེ་ལ་ཡང་བླུགས་མེད། ཡིན་པ་ཡིན་ན་ཡང་ད་ལྟ་འོས་ཤོག་ཁྲིམས་ཐོག་ཟེར་བ་རེད། ད་འོས་བསྡུ་གི་མི་བགྲོ་གླེང་གཞིར་བཟུང་གི་གསལ་བསྒྲགས་གནང་ཡོད་མ་རེད་དེ། སྐུ་ངོ་བློ་སེང་གེ་ཐོབ་ཤག་ཟེར་ངས་གོ་བྱུང་། ད་ང་ཚོ་བོད་མི་ཚང་མས་ཀྱི་རྒྱབ་སྐྱོར་གནང་དགོས་རེད་ད་ཞེས་གསུངས་སོང་། རྒྱབ་སྐྱོར་མ་བྱེད་མཁན་གཅིག་ཡོད་རེད། འདི་སུ་རེད་ཧ་གོ་གི་ཡོད་པས་ཞེས་དྲི་བ་གནང་སོང་། འདི་རྒྱ་མི་རེད་གསུངས་སོང་ཨ། ད་ང་ཚོ་འདིའི་དགོངས་པ་འདི་ང་ཚོ་སླར་ཡང་བཞེས་དགོས་ཀྱི་འདུག་མ་གཏོགས་ང་ཚོ་ཆུང་ཙག་གི་གནད་དོན་ལ་དགོངས་པ་འཁྲུག་བྱས་ནས་ཨ་ནི་སོ་སོ་སོའི་གི་གནས་སྟངས་སྒང་ལ་ཡང་ལམ་ཁ་བརླག་པ་ཡིན་ན། ཨ་ནི་ང་ཚོ་སྔོན་མ་སྒྲུང་ཞིག་ཡོད་རེད། ག་རེ་ཟ། ཨ་ཅག་མནའ་མའི་གི་འགྲོ་སྟངས་དེ་མ་ཤེས། སོ་སོའི་འགྲོ་སྟངས་དེ་བྱས། ཨ་ནི་བར་མཚམས་ལ་འགྲོ་སྟངས་མ་ཤེས་ལྷག་ཡ་དེ་འདྲས་ཉེན་ཁ་ཡོང་མ་སྲིད་པ་མ་རེད། ད་ལ་རྒྱལ་བ་རིན་པོ་ཆེ་དགུང་ན་བགྲེས་པོ་ཆགས་ཡོང་གི་ཡོད་རེད། བླ་ཆེན་རྣམ་པ་ཚང་མ་གཅིག་ལ་གཅིག་དགུང་ན་བགྲེས་པོ་ཆགས་ཡོང་གི་ཡོད་རེད། ཡིན་ན་ཁོང་རྣམ་པ་ཚོའི་ཐུགས་རྗེ་བཀའ་དྲིན་ལ་འདི་འདྲས་ཀྱི་ང་ཚོ་ཉག་ཕྲ་བོ་ཡོང་གི་མ་རེད་དེ། ཡིན་པ་ཡིན་ན་ཡང་གཞོན་པ་རྣམ་པ་ཚོ་དང་རྒན་པ་རྣམ་པ་ཚོ་ཚང་མས་ཀྱི་མཉམ་རུབ་ཀྱི་ཐོག་ནས་ང་ཚོ་འདི་གའི་དགོངས་པ་བཞེས་དགོས་ཀྱི་འདུག་འདི་ཡང་གལ་ཆེ་དོན་ཆེན་བྱས་ནས་ང་ཚོ་འདི་འདྲས་ཞུ་འདོད་བྱུང་སོང་། ད་ད་ག་ནང་ལྟར་གྱི་གཅིག་འདས་པའི་གི་གནས་སྟངས་གཞི་ལ་བཞག་པའི་ད་ང་ཚོ་དཀའ་ངལ་རེད། གཅིག་གནས་སྟངས་རེད། ད་ད་ལྟ་མངའ་རིས་དང་འབྲེལ་བའི་སྒང་ལ་སྐུ་ངོ་ལ་སྙན་སེང་ཞུ་ཡ་མང་པོ་འདུག་སྟེ། ད་སྐད་ཆ་མང་པོ་ཆགས་ཚར་དུས་ཞེ་པོ་ཞེ་པོ་ཞུ་འོང་ས་གང་ཡང་མི་འདུག་ད་ཡིན་པ་ཡིན་ན་ས་གནས་ལ་མངའ་རིས་སྤྱི་མཐུན་ཡོད་པའི་གི་རྐྱེན་པས་གི་བྱས་ནས་ད་ང་ཚོ་འདས་པའི་གི་སྤྱི་མཐུན་ཚོགས་པ་ལ་ཡང་ཞབས་ཕྱི་ཞུས་པ་རེད། གཅིག་བྱས་ན་སྐུ་ངོ་དྲ་རྒྱ་ནང་ལ་ཡང་ཕེབས་ཀྱི་ཡོད་སོང་ཙང་གསན་ཡོད་པའི་རེ་བ་ཞུ་གི་ཡིན། མེད་པ་ཡིན་ན་ད་ང་ཚོ་སྤྱི་ཁང་ཉོ་ཡས་ལ་མཐུན་འགྱུར་རེད། ད་ག་ནང་བཞིན་གྱི་ས་གནས་ལ་ཡང་གཅིག་གང་ལྟར་གང་ཅིའི་ཐོག་ནས་མངའ་རིས་སྤྱི་མཐུན་ཚོགས་པ་གི་དབུས་བོད་མིའི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་བཀའ་དགོངས་སྒྲུབ་ཡས་ལ་ད་ལྟ་བར་དུ་མཐུན་འགྱུར་ཞུས་ཡོད། ད་ག་ནང་བཞིན་གྱི་ད་ད་ལྟ་དེ་མ་ཡུམ་མཆོག་རེད། ད་ག་ནང་བཞིན་སྐུ་ངོ་མཁྱེན་གྱི་ཡོད་རེད། ངས་ག་དུས་ཡིན་ན་ཞུ་གི་ཡོད། ད་གིན་གསུངས་པ་ནང་ལྟར་རེད། མངའ་རིས་མི་མང་འདི་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་ཞུ་མཁན་ཡག་ཤོས་ཡིན་ལབ་ཡིན་ན་ཁ་ཧམ་པ་འགྲོ་གི་མ་རེད་ཟེར་ངས་ཞུ་གི་ཡོད། ཡིན་པ་ཡིན་ན་གཞན་པ་ཡོད་མ་རེད་ཟེར་ང་ཚོ་ལབ་ཕོད་ཀྱི་མ་རེད། འདི་ག་ཚོད་ར་རང་བཞིན་ཏག་ཏག་བསྡད་ཀྱི་མ་རེད། དེ་འདྲས་ཡིན་དུས་སྒང་ལ་ད་ལམ་ཅིག་ག་ཚོད་ད་སྤྱི་ཚོགས་ནང་ལ་གླེང་སློང་མང་པོ་བྱུང་ཡོད་རེད། དེང་སང་ད་ཡོང་གི་ཡོད་རེད། ཡིན་ན་ཁ་ཤས་དེ་ད་གིན་ངས་གོང་དུ་ཞུས་པ་ནང་ལྟར་བསྐྱར་ཟློས་མི་དགོས་ཐོག་འགྲོ། ང་ཚོའི་གི་གནས་སྟངས་དེ་ག་རེ་ཡིན་ཞེས་ཞུས་པ་ཡིན་ན། དངོས་གནས་བླ་མ་རྣམ་པ་ཚོས་གསུངས་པ་ནང་ལྟར་རང་ཚུགས་མ་ཤོར་བའི་ཐོག་ནས་གཞན་སེམས་མ་དཀྲུག་པའི་དེ་ཡིན། ང་ཚོ་གཞན་སུ་ལ་ཡང་ང་ཚོ་གི་དགྲ་འཚོལ་གྱི་མེད། དགྲ་འཚོལ་ས་གཅིག་མ་ཞུ་བ་མ་རེད། འདི་ང་ཚོ་རྒྱ་མི་རེད། ད་རེས་ང་ཚོ་དེ་གསོལ་སྟོན་ཕུལ་བྱས་ནས་གྲ་སྒྲིག་གནང་དགོས་ཡ་དེ་ང་ཚོ་བོད་མི་ནང་ཁུལ་ལ་ང་ཚོ་གི་ཅིག་ག་རེ་ཟེར་དགོས་རེད། ཅིག་གདོང་ཅིག་བརྡ་ལན་འདྲ་བོ་དེ་འདྲ་གང་ཡང་མེད། ང་ཚོ་གི་སྲས་མོ་དེ་ཆིབས་བསྒྱུར་གནང་ཡོད། དེ་ལ་ཡང་ང་ཚོ་ནིའུ་ཡོག་དང་ནིའུ་ཇར་སི་ལ་མངའ་རིས་སྤྱི་མཐུན་ཚོགས་པ་ཟེར་མཁན་དེ་ཡོད་པ་དེ་ཡོད་གོ་ཆོད་བྱས་ང་ཚོ་དགོང་དག་སྐུ་ངོ་ལ་གསོལ་སྟོན་ཞིག་ཕུལ་བྱས་ནས་ང་ཚོ་དགའ་སྤྲོ་མཉམ་སྤྲོ་ལ་གནང་གི་ཡིན། སླད་མ་འོངས་པ་ལ་ཡང་སྐུ་ངོ་ཡིན་པ་ཡིན་ན་འདིའི་རྐྱེན་པས་བྱས་ནས་སེམས་ཤུགས་འཕར་མ་འཕར་ཡས་ཅིག་དེ་འདྲས་ཅིག་གི་ང་ཚོ་རེ་བ་ཡིན་མ་གཏོགས་འདི་ང་ཚོ་ནང་ཁུལ་བརྡ་ལན་སྤྲད་དགོས་ཡ་གལ་ཡོད་མ་རེད། ད་ང་རང་ཚོ་ནང་ཁུལ་རྩོད་ཡ་གལ་དགུ་ཅིག་ལྷག་ཡོད་མ་རེད། དེ་འདྲས་ཅིག་གཞི་ལ་བཞག་པའི་གི་རྣམ་པ་ལྷན་རྒྱས་ཚང་མས་གི་གང་ལྟར་དགོངས་པ་བཞེས་རོགས་གནང་། ད་འདི་འདྲས་ཅིག་ཞུས་པའི་ཐོག་ནས། ལྷག་པར་དུ་ད་དཔེར་ན་སྐུ་ངོ་ད་ལྟ་གོང་དུ་ངོ་སྤྲོད་ཅིག་ལ་གསལ་བཤད་བཞག་གནང་སོང་། ཨ་ནི་ད་ང་ཚོ་ཨ་རིའི་ནང་ལ་ཡ་འདིའི་གི་ལས་རིམ་འདི་ག་ཚོད་རེད་ཁོ་འགྲོ་རིམ་དང་འགྲོ་སྟངས་འགྲོ་ལུགས་འགྲོ་སྟངས་འདི་ཡོད་མ་རེད། ཡིན་པ་ཡིན་ན་ཡང་ཨ་ནི་ང་ཚོ་མངའ་རིས་ཁོངས་འདི་ཆ་ཚང་ཅིག་ག་ཚོད་རེད་དབུས་གཙང་ཁོངས་ལ་ཡ་ད་ལྟ་འགྲོ་གི་ཡོད་རེད། ད་ག་ནང་བཞིན་དེ་རིང་འདིར་སྐུ་ངོ་ཡོད་པའི་ཐོག་ངས་ཅིག་ཞུས་བཞག་ན་མ་འགྲིག་ཡ་མི་འདུག་འདིའི་བར་ལ་ཡང་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། ད་དཀྲུག་ཤིང་རྒྱག་མཁན་ཁ་ཤས་དང་བཀའ་མོལ་རྒྱུ་མཚན་མེད་པ་དེ་འདྲ་གནང་མཁན་ཁ་ཤས་ཀྱིས་མངའ་རིས་གཅིག་གཅིག་གཅིག་རེད། གཉིས་གཉིས་གཉིས་རེད། དབུས་གཙང་གཅིག་གཅིག་གཅིག་རེད། གཉིས་གཉིས། ང་ཚོ་ལ་འདི་ནང་ཁུལ་དཀའ་ངལ་གང་ཡང་མེད། ཁ་སང་རྒྱལ་བ་རིན་པོ་ཆེ་གི་གནས་སྟངས་གཞི་ལ་བཞག་པའི་གི་ད་གང་ལྟར་བཙན་བྱོལ་བོད་མིའི་སྒྲིག་འཛུགས་ག་འདྲས་ཕེབས་ཀྱི་ཡོད་ན་འདི་ལ་ཡང་མངའ་རིས་མི་མང་ལ་ཡང་ད་ལྟ་བར་དུ་ལ་དཀའ་ངལ་གང་ཡང་ཡོད་མ་རེད། ཡིན་པ་ཡིན་ན་ཡང་ དབུས་སྤྱི་ཁྱབ་ཀྱི་ཚོགས་གཙོ་མིང་བཏགས་བྱས་ང་ཚོ་ཟློས་གར་ལ་ཡང་བརྟན་བཞུགས་སྐབས་སུ་གསོལ་སྟོན་ཕུལ་བྱས་སྐུ་ངོ་ཆིབས་བསྒྱུར་གནང་ཡོད། ངས་ཞུས་པ་ཡིན། ད་ལྟ་བར་དུ་ལ་དབུས་རྒྱུན་ལས་དབུས་མངའ་རིས་སྤྱི་མཐུན་ཚོགས་པ་དང་ས་གནས་མངའ་རིས་སྤྱི་མཐུན་ཚོགས་པ་ཡིས་ག་འདྲས་གནང་གི་ཡོད་ན་འདི་ང་ཚོ་སྔར་རྒྱུན་ནང་བཞིན་ང་ཚོས་ཞབས་ཕྱི་ཞུ་གི་ཡིན། ཡིན་ནས་ཡིན་ན་ཡང་། རྒྱལ་བ་རིན་པོ་ཆེ་དམངས་གཙོ་གསོལ་རས་གནང་ཡོད་རེད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ང་ཚོ་སྡིངས་ཆ་ལ་ལངས་བྱས་ང་ང་ཡིན་ཟེར་དུས་ཚོད་ཆགས་ཡོད། སོ་སོ་འདྲ་བོ་བྱས་ན་ཟམ་གདོང་རིན་པོ་ཆེ་སྔོན་མ་བལ་ཡུལ་ནང་ལ་གཞོན་ནུ་ཚོགས་གཞོན་ཡིན་ང་དེ་སྐབས་སུ་བཀའ་འདྲི་ཞུས་རེད། ཁ་སང་ང་ཚོ་བོད་པ་དེ་ང་ང་ཡིན་ལབ་མ་འདུག་ནས་རང་བཙན་ཤོར་བཞག་ད་ང་ཚོ་སོ་སོ་སོ་ར་སྤྲོད་ཡག་པོ་བྱེད་དགོས་ཀྱི་འདུག་ངོ་སྤྲོད་ཡག་པོ་བྱེད་ཐུབ་དགོས་ཀྱི་འདུག་དེ་འདྲས་ཡིན་པའི་ཆ་ནས་སོ་སོ་ག་རེ་ཡིན་པ་ལ་སོ་སོས་སྤོབས་པ་བྱེད་དགོས་ཀྱི་འདུག་དེ་སྤོབས་པ་བྱས་པ་ན་རང་བཞིན་གྱིས་བོད་པ་ཡིན་པའི་སྤོབས་པ་སླེབས་དགོས་རེད། རོ། འདི་འདྲའི་ཅིག་གི་རྣམ་པའི་ཐོག་ནས་ང་ཚོ་ཚང་མས་ཀྱི་ད་ག་འདྲ་ཅིག་ག་རེ་ཟེར་དགོས་རེད་ད། དབུས་གཙང་གི་གནས་སྟངས་གཞི་ལ་བཞག་པའི་ངས་ག་རེ་ཞུ་ཡོད་ཅེས་ཞུས་པ་ཡིན་ན། ག་རེ་གནང་བ་དེ་ལ་ང་ཚོའི་ངོས་ནས་སྔས་མ་ག་རེ་གནང་བ་དེ་ལ་ང་ཚོས་ད་ལྟའི་ད་ག་རང་མུ་མཐུད་ནས་ཡིན། ཡིན་པ་ཡིན་ན་ཡང་། རོ། གཅིག་གཅིག་གཅིག་ནི་ཐག་བཅད་རེད། འདི་ཁྱེད་ཚོས་བྱེད་དགོས་རེད། གཅིག་གཅིག་གཅིག་ནི་ཐག་བཅད་རེད། འདི་ཁྱེད་ཚོས་བྱེད་དགོས་རེད། འདི་ང་ཚོས་ཞུ་ཐུབ་ཀྱི་མ་རེད་ད། གསལ་པོ་ཡིན། འདི་ད་དུང་གསལ་པོ་ཡིན་ད། མཉམ་རུབ་ཀྱི་ཐོག་ནས་འཛོམས་བྱས་གྲོས་གཞི་གཅིག་སྒང་ལ་ང་ཚོ་གྲོས་ཐག་གཅོད་ནས་མཉམ་དུ་ཡོད་པ་ཡིན་ན་ག་རེ་ཡིན་པ་ཡིན་ན་ང་ཚོ་ངོས་ལེན་ཞུ་གི་ཡིན། ཡིན་པ་ཡིན་ན་ཡང་འདི་ད་དུས་ཚོད་འགྱུར་བ་ཕྱིན་པ་རེད། དུས་ཚོད་འགྱུར་བ་ཕྱིན་པ་འདི་ང་ཚོ་ཚང་མས་ངོས་ལེན་གནང་དགོས་རེད། འདི་གནས་སྟངས་གཞི་ལ་བཞག་པའི་གི་ཡང་རྣམ་པ་ལྷན་རྒྱས་ཚོ་ལ་དེ་རིང་འདིའི་གོ་སྐབས་འདི་ཡོད་པའི་ཆ་ནས་སྐུ་ངོ་ཕེབས་བསྡད་དུས་གཅིག་བྱས་ན་ང་ནོར་གྱི་ཡོད་རུང་ཡིན་པ་ཡིན་ན་ཡང་ང་ཚོ་ངོས་ནས་ལངས་ཕྱོགས་ད་ག་རང་ཡིན། དེ་དང་འབྲེལ་བའི་གི་ད་འདས་པའི་དོན་དག་དེ་མ་ཡུམ་མཆོག་གིས་བཀའ་གནང་གི་འདུག་ང་ཚོ་སྐུ་ངོ་རྣམ་པ་གཉིས་ལ་གསོལ་སྟོན་ཕུལ་དགོས་འདུག་བཀའ་མོལ་མང་པོ་བྱུང་ཡོད་རེད། ཡིན་པ་ཡིན་ན་ངས་ད་གིན་ཞུས་པ་ནང་བཞིན་ཡིན་ཏེ་འདི་ང་ཚོ་རང་ཚུགས་མ་ཤོར་ཡ་གཅིག་དང་གཞན་སེམས་མ་དཀྲུག་ཡ་གཅིག་སྒང་ལ་ང་ཚོས་དགོངས་པ་བཞེས་བྱས་ང་ཚོ་གཞན་པ་ལ་ཡ་འགྲིག་མི་འདུག་སུ་གཅིག་ལ་ཞུས་མེད། འདི་བསྐྱར་ཟློས་ཞུ་ཡ་ཡིན། ནན་ཏན་ཞུ་གི་ཡོད་རེད་བ། འདི་དབུས་གཙང་ངོས་ནས་ཆེ་བསྟོད་མང་པོ་ལ་གནང་ཡོད་རེད། འདི་གསལ་པོ་རེད། ཁོ་ཡོངས་ཁྱབ་རེད་བ། ཡིན་པ་ཡིན་ན་ང་ཚོ་འདི་འགྲིག་མི་འདུག་སུ་གཅིག་ལ་ཞུས་མེད། ཡིན་པ་ཡིན་ན་ཡང་ང་ཚོའི་ངོས་ནས་བྱེད་ཆོག་གི་མི་འདུག་ཟེར་ཏེ་ང་ཚོ་ངོས་ལེན་ནམ་ཡང་ཞུ་གི་མ་རེད། ད་ལྟའི་ཞུ་གི་མེད། མ་འོངས་པ་ལ་ང་ཚོ་གསུངས་པ་ཡིན་ན་ང་ཚོ་ངོས་ལེན་ཞུ་གི་མ་རེད། ཡིན་ན་ཡང་བསམ་བློ་མ་མཐུན་པ་ཡོང་སྲིད་ཀྱི་རེད། འདི་ལ་ང་ཚོ་གུས་བཀུར་ཞུ་གི་ཡོད། འདི་ཡང་གསལ་པོ་ཡིན། ད་འདི་འདྲས་ཅིག་ཞུས་པའི་ཐོག་ནས་གང་ལྟར་ནིའུ་ཡོག་ནིའུ་ཇེར་སི་ལ་མངའ་རིས་སྤྱི་མཐུན་ཚོགས་པ་ཟེར་ཅིག་ཡོད་པ་འདི། དེ་རིང་འདི་ལས་སྐུ་ངོ་ལ་ཡང་གསོལ་སྟོན་ཕུལ་ཡས་འདི་དངོས་གནས་དྲང་གནས་ག་ཚོད་རེད་ཡོད་གོ་ཆོད་སོང་། དེ་འདྲས་ཡིན་དུས་ས་གནས་ཀྱི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་ཚོ་ཐུགས་ཁུར་ཆེན་པོ་གནང་སོང་། རྣམ་པ་ལྷན་རྒྱས་ཚང་མས་དགའ་བསུ་ཞུ་རོགས་གནང་ཞུ་ཡས། ད་དང་དེ་དང་འབྲེལ་བའི་ཁོང་ཚོ་གོང་དུ་བཀའ་མོལ་གནང་མཁན་ཚོ་གིས་ཕལ་ཆེར་མང་ཆེ་གསུངས་ཚར་སོང་། དེ་འདྲས་ཡིན་དུས་ད་ངས་དམིགས་བསལ་ཞུ་ཡས་གལ་མི་འདུག་སོ་སོ་ངོས་ནས་སླར་ཡང་སྐུ་ངོ་དང་ཨ་ནི་ནང་མི་ལྷན་རྒྱས་ལ་ཡང་དེ་རིང་འདི་དངོས་གནས་འདུག་ཟེར་ཁ་སོགས་རེད། དུས་ཚོད་དེ་འདྲའི་གི་དཀའ་ལས་ཁག་པོ་གནང་བ་ཡ་ཆིབས་བསྒྱུར་གནང་བ་དང་དེ་འདྲའི་ང་ཚོ་ལ་མཉམ་ཞུགས་གནང་ཡ་གི་གོ་སྐབས་གནང་བ་དེ་ཞེ་དྲག་གི་དགའ་བོ་བྱུང་། དངོས་གནས་ཐུགས་རྗེ་ཆེ་ཞེས་ཞུས་པ་དང་ཆབས་ཅིག་ཏུ་སླད་མ་འོངས་པ་ལ་ཡ་ཨ་ནི་སྐུ་ངོ་གི་ལས་དོན་ག་རེ་གནང་གི་ཡོད་པ་ཡིན་ན་བྱ་བ་ལམ་ལྷོང་ཡོང་ཡ་དང་ཨ་ནི་འདི་གས་འདི་གི་བོད་ཀྱི་ག་རེ་ཟེར་དགོས་རེད། ད་ལོ་རྒྱུས་ནང་ལ་ཡ་དངོས་གནས་ཐུགས་ཕན་གསོས་པ་དང་ལམ་འགྲོ་འགྲོ་ཡ་ཅིག་ཡོང་བ་གི་སོ་སོའི་ངོས་ནས་སྨོན་འདུན་ཞུ་གི་ཡོད། ཨ་ནི་ད་ག་ནང་བཞིན་ད་གོང་ས་མཆོག་དེ་ཞབས་པུས་སྨན་བཅོས་གྲུབ་བྱས་ནས་ད་གནས་ཚུལ་བཟང་ནས་བཟང་དུ་འགྲོ་གི་ཡོད་རེད། ཨ་ནི་འདི་གའི་རིགས་ལ་ཡང་མངའ་རིས་སྤྱི་མཐུན་ཚོགས་པ་ངོས་ནས་ད་དེ་འབྲེལ་ཡོད་བྱས་ནས་ཞུས་བཞག་པ་ཡིན་ན་ང་ཚོ་གི་ཆོས་ཕྱོགས་ཀྱི་ཞབས་རིམ་རེད། ད་ག་ནང་བཞིན་གྱི་ད་ཅིག་བོད་ཕྱི་ནང་གཉིས་ནས་ཅིག་ད་རིམ་གྲོ་གསོག་སྒྲུབ་བྱེད་ཡ་མང་པོ་ང་ཚོའི་ངོས་ནས་ཞུས་ཡོད། ད་འདི་ཡང་རྣམ་པ་ལྷན་རྒྱས་ཚོར་ངོས་ཅིག་ཞུས་བཞག་ན་བསམ་སོང་། ཨ་ནི་འདི་འདྲའི་ཅིག་གི་གནས་སྟངས་གཞི་ལ་བཞག་ནས་ད་ད་རིང་རྣམ་པ་ལྷན་རྒྱས་ཚང་མས་ཀྱི་རྒྱབ་སྐྱོར་གནང་བྱས་ནས་ཕེབས་པ་ལ་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཨ་ནི་ག་དུས་ཡིན་པས་ན་གཅིག་ཞུ་གི་ཡོད། མངའ་རིས་དང་འབྲེལ་བའི་སྒང་ལ་ཡ་ཨ་ནི་ང་ཚོ་ཚང་མ་ལྷན་འཛོམས་ཀྱི་ཐོག་ནས་སྐུ་ངོ་ཆིབས་བསྒྱུར་གནང་ནས་གངས་རིན་པོ་ཆེ་སྐུ་མདུན་ལ་ང་ཚོ་མངའ་རིས་དར་ཆེན་སྐུ་ཕྲེང་མཉམ་དུ་བཙུགས་ཐུབ་ཡས་ཀྱི་ང་ཚོ་སྨོན་ལམ་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། ཨ་ནི་རྒྱབ་སྐྱོར་གནང་ནས་དེ་ཞལ་འཁྲབ་གནང་མཁན་རེད། ཕེབས་མཁན་རེད། ཚང་མ་ལ་སླར་ཡང་འཚམས་འདྲི་དང་ཨ་ནི་སླད་མ་འོངས་པ་སྐུ་ངོ་ལ་ཡང་ང་ཚོའི་ངོས་ནས་དེང་སང་ངས་ག་རེ་ཞུ་དགོས་ཞུས་པ་ཡིན་ན་རྒྱ་གར་བལ་ཡུལ་ནང་ཡོད་མཁན་ཚོ་ངས་ག་དུས་ཡིན་པས་ན་ངས་དྲ་རྒྱ་ནང་ཞུ་གི་ཡོད། གཅིག་བྱས་ན་ཁོང་ཚོས་གསུང་གི་རེད། ང་ཚོ་ཕ་གིར་ཡོད་རེད་དེ་རྒྱབ་སྐྱོར་ཐུབ་ཀྱི་མི་འདུག་གསུང་གི་རེད། ཡིན་པས་ན་དེང་སང་དྲ་རྒྱ་མྱུར་པོ་ཞེ་པོ་རེད་བ། གནོད་ག་ཚོད་སྐྱེལ་བ་ནང་བཞིན་ཕན་ཡང་ཐོགས་གོ། དེ་འདྲའི་ཡིན་དུས་སྒང་ལ་སོ་སོའི་གི་རྒྱ་བལ་འབྲུག་གསུམ་ནང་སླད་མ་འོངས་པ་ལ་སྐུ་ངོ་དབུས་གཙང་སྤྱི་འཐུས་ནང་ནས་ད་དེ་ཚད་མཐོ་ཤོས་དེ་ང་ཚོ་འོས་མང་ཤོས་དེ་ཐོབ་ཐུབ་ཡས་ང་ཚོ་འབད་བརྩོན་གནང་རོགས་གནང་། དངོས་གནས་འོས་ཤིང་འཚམ་པ་རེད། དེ་ཡིན་དུས་གོང་དུ་ངག་དབང་བཀྲ་ཤིས་ལགས་གསུངས་པ་ནང་བཞིན་རེད། སྐུ་ངོ་གིས་བཀའ་མོལ་གནང་ཕྱོགས་དེ་གྲོས་གཞི་གཞི་ལ་བཞག་ནས། Talk with issue རེད། ད་དེ་personal attack ཡོད་མ་རེད། ད་དེ་འདྲས་ཀྱི་གཞི་ལ་བཞག་པའི་གི་ད་ལྟ་བར་དུ་ལ་ཕྱག་ལས་གནང་བ་ལ་གུས་བརྩི་ཡོད་པའི་ཐོག་ནས་མི་མང་ངོས་ནས་སླར་ཡང་དགོངས་པ་བསྐྱར་དུ་བཞེས་རོགས་གནང་། ཨ་ནི་ལྷག་པར་དུ་མངའ་རིས་རྒན་རབས་མང་པོ་ཅིག་གིས་ང་ལ་ཡང་འབྲེལ་བ་གནང་བྱས་ནས་བརྒྱུད་སྐུལ་གནང་སོང་། ཁོང་རྣམ་པ་ཚོ་ལ་ཡང་ད་དེ་རིང་ང་ཚོའི་ངོས་ནས་འདི་ལ་གཏོང་ཕན་ཙམ་ཅིག་སྐུ་ངོ་ལ་ཡང་རྒྱས་པོ་ཞེ་དྲག་ད་བྱུང་མ་སོང་སྟེ་ཕུལ་ཐུབ་སོང་། འདི་ཡིན་དུས་ད་མེ་ཏོག་ཆུང་ཀྱང་མཆོད་པའི་རྫས་ལབ་པ་ནང་བཞིན་ཆུང་ཆུང་འདི་སྐུ་ངོ་གིས་ད་མཉེས་པོ་གནང་རོགས་གནང་ཞུ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ང་མཇལ་དར་ཞིག་ཕུལ་ཆོག་ཐུགས་རྗེ་གནང་། དབུས་མངའ་རིས་སྤྱི་མཐུན་ཚོགས་པའི་གི་སྤྱི་ཁྱབ་ཀྱི་ཚོགས་གཙོ་གུང་དཀར་འཕྲིན་ལས་ལགས་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀའ་སློབ་ཟབ་ཅིང་རྒྱས་པ་དངོས་གནས་དོན་དམ་ལྡན་པ། ཡིད་དུ་འོང་བ། དཔེ་ཡག་པོ་གནང་སོང་། ཨ་ནི་དེ་གི་ནང་དོན་གཙོ་བོ་དེ་ཨ་ནི་ག་རེ་འདུག་ཞུ་བ་ཡིན་ན། ཨ་ནི་ང་རང་ཚོ་གི་བོད་མི་མང་གི་སྤྱི་འཐུས་ལྷ་རྒྱ་རི་ཁོང་རང་ཕྱག་ལས་ཧང་སང་ཡག་པོ་གནང་གི་ཡོད་པ་དང་། ཨ་ནི་ང་རང་ཚོ་མི་མང་གི་ངོས་ནས་མུ་མཐུད་བྱས་ཨ་ནི་རྒྱབ་སྐྱོར་གནང་དགོས་གལ་ཆེན་པོ་ཡིན་པ་འདི་གསུང་བཤད་ཀྱི་ནང་དོན་གཙོ་བོ་འདི་རེད་བཞག་ཞུ་ཡ་ཡིན། བཀའ་དྲིན་ཆེ།